བཞག་ད་རེས་ངས་ཉེ་ཆར་དྲ་ཐོག་ལ་ཡ་ལྷན་རྒྱས་ཚོས་ཧ་ཅང་མཉེས་པོ་གནང་ཡག་གི་གྲྭ་ལོག་དང་མཛའ་མོའི་བརྩེ་དུང་གི་གཟི་ཁ་ཞེས་པ་དེ་ལྷན་རྒྱས་ལ་ཡ་མཉམ་སྤྱོད་ཞུ་གི་ཡིན། ལྷན་རྒྱས་ནས་ངའི་མཉམ་སྤྱོད་ཞུས་པ་དེ་གསན་པ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། གྲྭ་ལོག་དང་མཛའ་མོའི་བརྩེ་དུང་གི་གཟི་ཁ། གྲྭ་ལོག་སྟག་ལོས་རང་ཉིད་གླེང་བ། སྤྱིར་ན་དང་ཐོག་ང་ནི་མཚོ་ལྷོ་སྡེ་བ་ཡིན་ལ། དུང་སྒྲོན་མཚོ་ནི་གཡའ་ལུང་སྡེ་བ་ཡིན་པས། ངེད་གཉིས་ཕན་ཚུན་ངོ་ཤེས་རྒྱུ་ཕར་ཞོག་ཐ་ན་མིང་ཙམ་ཡང་གོ་ཐོས་བྱུང་མ་མྱོང་བའི་ཆ་མེད་རྒྱུས་མེད་ཀྱི་ན་གཞོན་གྲྭ་རྐྱང་ཞིག་དང་། མཛེས་ལྡན་འབྲོག་མོ་ཞིག་ཡིན། སྐབས་དེར་ཁོ་བོ་ནི་བྲག་དཀར་ལྷ་དགོན་གྱི་བཤད་གྲྭར་ཡོད་ཅིང་། བཤད་གྲྭ་དེར་གྲྭ་པ་700་ལྷག་དང་མཁན་འཇམ་དཔལ་བློ་གསལ་སོགས་གཞུང་ལུགས་ལ་མཁྱེན་རྒྱ་ཡངས་པའི་དམ་པའི་སྐྱེས་མཆོག་དུ་མས་འདུལ་བྱེད་དང་། དབུ་ཕལ། འདུལ་མངོན། རྒྱུད་སྡེ་སོགས་འཆད་ཉན་བྱས་ནས་བཞུགས། བདག་ཀྱང་དེ་གའི་ཁྲོད་ཀྱི་གྲྭ་རྐྱང་ཕལ་བ་ཞིག་ཡིན་ལ། དཔེ་ཆ་དང་སློབ་སྦྱོང་གི་ཕྱོགས་ནས་འབྲིང་ཙམ་ཡིན། སྐབས་འདིར་ཁོ་བོ་ནི་ཁ་ཟས་རྒྱབ་གོས་སོགས་གང་ལ་བསམ་ཀྱང་ང་ལ་བདེ་སྐྱིད་མ་གཏོགས་སྡུག་བསྔལ་རྩྭ་རྩེའི་ཟིལ་བ་ཙམ་ཡང་མེད། འོན་ཀྱང་སྒོར་སྡུག་འོང་མ་མྱོང་ན་སྐྱིད་མི་གོ་ཟེར་བ་ལྟར། ངས་ད་དུང་སློབ་གླིང་འདི་གུ་དོག་སྣང་དང་། དགེ་རྒན་གྱི་གནོན་ཤུགས་བཙན་སྣང་། དགེ་བསྐོས་ཀྱི་སྒྲིག་ལམ་ཆེ་སྣང་སོགས། མདོར་ན་གྲྭ་བའི་ལམ་ཁ་འདིར་བདེ་སྐྱིད་མེད་པར་ལམ་ཁ་གཞན་དུ་སོང་ན་དེ་བས་བདེ་སྐྱིད་ཆེ་སྣང་ཤར་མྱོང་བས། འདི་ཡང་ང་སྡུག་གིས་ཟིན་པ་ལོས་ཀྱང་ཡིན། ཡིན་ཡང་མི་ལ་བསོད་ནམས་མེད་ན་འདི་ལྟ་བུའི་བདེ་སྐྱིད་དེ་ག་ལ་ལྟ་སྟེ། མཚམས་འདི་ནས་ཀ་བེ་ལགས། ཛ་དྲག་ཡ་ཁྲམ་གླང་བར་མ་ན་འབྲོང་མི་ལྟར་ཁ་བའི་འགག་སྒོ། ཕྱི་ཟང་ཟིང་འཁོར་བའི་འཇིག་རྟེན་ན་དཔའ་མི་ལྟར་མཛེས་མའི་འགག་སྒོ་ཟེར་བ་ལྟར། བདག་གི་བསོད་ནམས་ཟད་དེ། ལམ་ཁ་ནག་པོ་ཞིག་གི་སྒོ་ནས་སོང་། དཔྱིད་ཀ་དེར་ཁོ་བོ་གྲོང་གསེབ་ཏུ་སྔོ་ཚལ་ཞིག་ཉོ་རུ་འགྲོ་སྐབས། ཚོང་ར་དེར་འབྲོག་མོ་སྟོད་ལྭ་ལྗང་ནག་དང་བོད་ལྭ་སྨུག་པོ་གྱོན་པ། སྐྲ་ལོའི་ཚོན་ཁ་ཅུང་ཙམ་སེར་པོར་ཚོན་ཡོད་ཅིང་ཤ་ཁ་སྲབ་ལ་ལྕེ་ཁ་འཇམ་པ། མིག་དང་མཁུར་ཆུང་ལྷག་ཏུ་ཤ་ལ་ཚ་བ། ལུས་པོ་ཕྲ་ལ་མདའ་ལྟར་དྲང་བ། འགྲོ་བའི་ཚེམས་ན་ལྡེམ་འགྲོས་ཡག་པ། ཕྱོགས་གང་ཐད་ནས་ཡིད་སེམས་མི་ཤོར་རང་དབང་མེད་པའི་འབྲོག་མོ་ཞིག་གིས་སྣུམ་ཚལ་དང་གསེར་དངུལ་ཞོག་ཁོག་སོགས་ཅ་བོ་འགའ་ཉོ་བཞིན་འདུག་ལས་དབང་ནི་འདི་འདྲ་བ་ཞིག་སྟེ། ཚོང་ཁང་དེར་ངེད་གཉིས་དང་རྒྱ་རྒན་དེ་མ་གཏོགས་སུ་གཅིག་མི་འདུག་ངས་ཀྱང་སླ་ང་ཞིག་ཉོ་ཞོར་དུ་ཁོ་མོར་ཞེ་ཐོག་ནས་དེར་ཅུང་ཙམ་འགོར་འགྱངས་བྱས་ཚེ། སྐབས་ཤིག་ལ་ཁོ་མོས་སྲན་སྣུམ་ཞིག་ཉོ་དགོས་འདུག་ཡིན་ཡང་མོ་ནི་རྒྱ་གྲོང་ཉུལ་མ་མྱོང་ཞིང་ལྷད་མ་འདྲེས་པའི་འབྲོག་མོ་ཕལ་བ་ཞིག་ཡིན་པས། རྒྱ་སྐད་ཤེས་ཀྱིན་མི་འདུག་ལ། མཛུབ་མོ་ཀིར་ཀིར་བྱས་ནས་རྒྱ་རྒན་དེར་ཕ་གིའི་སྲན་སྣུམ་དེ་ཚོང་དང་ཟེར་གྱི་འདུག་རྒྱ་རྒན་དེས་སྲན་སྣུམ་བཟས་ན་ཅི་ཟེར་ཡང་གོ་བ་མི་འདུག་པས། དེ་ནས་ཁོང་གཉིས་ལ་སྐད་བརྡ་མ་འཕྲོད་པར་ཡོད་ཚེ། ང་དེ་ཕྱོགས་སུ་འོང་དུས་འབྲོག་མོ་དེས་ཁོ་མོས་རྒྱ་སྐད་ཤེས་བོ་མེད་པ་ངོ་ཅུང་ཙམ་ཚ་ནས་མགོ་སྒུར་ཞོར་དུ་ད་གཅིག་མ་མཛད་ཟེར་ནས་འགྲོ་གྲབས་བྱས། ངོ་མ། འབྲོག་མོ་དེ་དེ་འདྲའི་གཉོམ་ཆུང་མཁས་དམན་ཤ་ཚ་ཞིག་ཡིན་ད། དེ་ནས་ངས་གཅིག་ཡིན་ཡིན་དང་ཚུགས་ཀ་ཡོད་ཡོད་ཡིན་ཁུལ་བྱས་ནས། ཨོ། ཞི་མོ་ཁྱེད་ཀྱིས་སྲན་སྣུམ་ཉོ་དགོས་ན་ཨེ་རེད། ངས་རྒྱ་སྐད་བཤད་རོགས་བྱེད་ཨ་ཅེས་བཤད་ཚེ། ཤ་ལ་ཚ་བའི་འབྲོག་མོ་དེས་ངོ་ཚ་ཚ་འདྲ་བྱེད་ཞོར་དང་ཅུང་ཙམ་ང་ལ་གུས་པ་འདྲ་བའི་ཚུལ་གྱིས། རེད་ལགས། ངས་རྒྱ་སྐད་ཤེས་མ་རེད། སྐུ་ཚེ་རིང་ཟེར། དེ་ནས་ངས་མོ་ལ་སྲན་སྣུམ་དེ་ཉོ་རོགས་དང་ད་དུང་ཅ་བོ་འགའ་ཉོ་རོགས་བྱས། སྐབས་དེར་ངེད་གཉིས་ཆེས་ཐོག་མར་ངོ་ཐུག་པ་ཡིན་ལ། ངེད་གཉིས་ཆར་གྱི་སེམས་སུ་མ་འོངས་པར་ངེད་གཉིས་ཁྱིམ་གཅིག་ནས་མཉམ་དུ་འཚོ་བ་རོལ་གྱི་ཡིན་པའི་སྣང་བ་ཙམ་སྐྱེས་མེད་ཀྱང་། མོ་ནི་ངའི་མ་འོངས་པའི་ཆུང་མ། ང་དང་དྭ་ཕྲུག་འགའ་ཤུལ་ནས་བཞག་སྟེ་གཅིན་ཡུལ་འགྲིམ་འགྲོ་བའི་མཛའ་མོ་དུང་སྒྲོན་མཚོ་ཡིན། དེ་ནས་འགྲོ་ཁར་ཁོ་མོས་ང་ལ་བཀའ་དྲིན་ཆེ། ད་ཁྱེད་མེད་ན་ངས་རྒྱ་སྐད་ཚིག་གཅིག་མི་ཤེས་པའི་ཅ་བོ་དག་ཀྱང་ཉོ་ཐུབ་ས་མ་རེད་ཟེར། ངས་ཀྱང་དེ་ལ། བཀའ་དྲིན་ཞིག་ཞུ་ག་ལ་དགོས། ད་ང་ཚོ་ཚོགས་རན་འདུག་མ་གཏོགས་ངས་ད་དུང་ཅ་བོ་འགའ་ཉོ་རོགས་བྱས་ཆོག་ཟེར་ནས་འགྲོ་གྲབས་བྱེད་སྐབས། ཁོ་མོས་ང་ལ་བཤད་རྒྱུར། འོ་ལགས། ཁྱེད་བྲག་དཀར་བཤད་གྲྭ་ནས་ཡིན་ནམ། ཡིན་ན་ཁྱེད་ལ་འོ་བརྒྱལ་རེད་དེ་ང་ལ་དེར་སྐུ་རིམ་ཞིག་ཞུ་རོགས་ཟེར། ངས་རེད་རེད་ཞུ་རོགས་བྱེད། དེ་ད་སྐབས་ང་ཚོ་ཚོགས་རན་པས་ང་ལ་འགྲིག་ཁོམ་མི་འདུག་ངས་ཁྱེད་ལ་ཨང་གྲངས་ཤིག་སྦྱིན། ཅུང་ཙམ་ནས་དེར་ཁ་པར་གཏོང་ཤོག་དང་། དེ་ནས་ངས་སྐུ་རིམ་དག་ཡིག་ངོར་ཕབ་ནས་ཆོས་ཁྲིམས་ཀྱི་ཕྱག་སུ་འཇོག་གི་བྱེད་ཟེར་ནས་ཁོ་མོར་ཨང་གྲངས་དེ་བྱིན། དེ་ནས་ཡར་ཁྱིམ་ལ་ཐོན་ནས་ཅུང་ཙམ་ནས་ཆ་རྒྱུས་མེད་པའི་ཨང་གྲངས། 1809745080 ཅན་ཞིག་གི་ཁ་པར་ཐོན་སོང་། ཉན་མ་ཐག་སྐད་ངག་ལྷོད་ལ་འཇམ་པ་ཞིག་གིས་ཁྱེད་དམ་ཁའི་གྲྭ་བ་དེ་ཡིན་ནམ་ཟེར་བས། ངས་ཡིན་ཡིན། ཁྱེད་སྐུ་རིམ་ཞུ་རོགས་ཟེར་བའི་བུ་མོ་དེ་ཡིན་ནམ། ད་ངས་དྲན་ཨ་ཟེར་ནས་བུ་མོའི་སྐུ་རིམ་དང་བསྔོ་ཡིག་སོགས་ཞུ་དགོས་རྒྱུ་ཚང་མ་ཡིག་ངོར་ཕབ་ཚེ་སྒོར་150་རེད་འདུག་ཁོ་མོས་འོ་ད་འགྲིག་མི་འདུག་ངས་སྒོར་མོ་ཇི་ལྟར་སྤྲད་ཟེར་དུས་ངས་འོ་དམ་ངས་བརྗེད་སོང་མ་ཉན། ང་ཁྱོད་ལ་གྲྭ་ཡོད་ན་ཁུག་མར་བསྐུར་ཆོག་ཅེས་བཤད་པས་མོས་ཡ་ཡ། བདེན་གི། ངས་ཨང་གྲངས་འདིར་འབྲེལ་བཞག་ན་འདིར་ཁྱེད་ཀྱི་སྐད་འཕྲིན་ཆེད་ཡོད་དམ་ཟེར། དེ་ནས་ཅུང་ཙམ་ནས་རྫ་སྐྱེས་འབྲོག་མོ་ཟེར་བ་ཞིག་གིས་གྲ་བསྒྲིགས་འདུག་དེ་ནས་ངེད་གཉིས་ཀྱིས་སྐད་ཆ་འགའ་བཤད་རྗེས་ངས་འོ། ཁྱོད་སྡེ་བ་སུ་ར་རེད། མིང་ལ་ཅི་ཟེར་དྲིས་པས། མོ་སྡེ་བ་གཡའ་ལུང་སྡེ་བ་ཡིན། མིང་ལ་དུང་སྒྲོན་མཚོ་ཟེར་བ་ཡིན། ཁྱེད་ངོ་སྤྲོད་ཅིག་བྱེད་རོགས་ཟེར་བས་ངས་ཀྱང་དེ་བཞིན་བཤད་ནས་དེའི་ཉིན་ངེད་གཉིས་ཀྱིས་རང་བཞིན་གྱི་སྐད་ཆ་འདྲ་བཤད་ནས་བཞག་དེ་ནས་ནམ་རྒྱུན་རང་བཞིན་གྱི་སྐད་ཆ་འདྲ་ལས་གཞན་པ་གང་ཡང་མ་བཤད། སྤྱིར་ན་ཚེ་སྔོན་གྱི་ལས་དབང་ཟེར་བ་དེ་འདི་འདྲ་ཡ་མཚན་ཞིག་རེད། དགེ་འདུན་ཆོས་འཕེལ་ལགས་ཀྱིས། བུད་མེད་མི་འདོད་སྐྱེས་པ་སུ་ཞིག་ཡོད། སྐྱེས་པ་མི་འདོད་བུད་མེད་སུ་ཞིག་ཡོད། ཕྱི་རོལ་རྫུ་ཡི་ཁྱད་པར་མ་གཏོགས་པ། ཐམས་ཅད་ཀུན་ཀྱང་འདི་ལ་དགའ་བར་ངེས། གསུངས་པ་བཞིན། དང་ཐོག་སྟག་ལོ་དང་དུང་སྒྲོན་མཚོ་གཉིས་ཚོང་ཁང་ནས་འཕྲད་སྐབས་གཉིས་ཆར་གྱིས་ཕན་ཚུན་བློ་ལ་བབས་ཏེ་ཕན་ཚུན་ལ་ཞེ་ཐོག་ནས། ཉིན་དེ་ནས་བཟུང་ཕན་ཚུན་ཞེ་ནས་བོར་མྱོང་མེད། འདི་ངོ་མ་ལས་དབང་རེད། མ་ཟད་དགོང་མོ་དེར་དུང་སྒྲོན་མཚོའི་རྨི་ལམ་དུའང་སྟག་ལོ་རྨི་བ་སོགས་ཕན་ཚུན་ལ་ཞེ་ཐོགས་པ་མང་ཡང་ཕན་ཚུན་གཅིག་གིས་གཅིག་ལ་ད་དུང་བཤད་ཕོད་མེད། ཉིན་ཞིག་ལ་ངས་མོ་ལ་འུ་གཉིས་ཀྱི་སྐད་ཆ་བཤད་སའི་རྒྱབ་ལྗོངས་སུ་འཇོག་དགོས་པས་ཁྱེད་ཀྱིས་པར་ཞིག་བསྐུར་རོགས་ཅེས་བཤད་ཚེ། དེ་མ་ཐག་པར་འགའ་ཐོན་བྱུང་། ངས་ཅུང་འཚབ་ཞོར་དུ། ཡ་ཡ་ཡ། བཀའ་དྲིན་ཆེ། ངོ་མ་ཁྱེད་ལྟ་བུའི་ཡག་མ་ཞིག་དང་དྲ་སྦྲེལ་ཐུབ་པ་ངའི་བསོད་ནམས་རེད་ཟེར་རྒྱུ་བྱས་ཚེ་མོས། ཧུ་ཧི། རྫུན་ཏག་ཏག་ང་སུ་ཡག་མ་ཞིག་ཡིན་མ་རེད། དེ་ལྟར་མ་ཟེར། ངོ་ཚའོ་ཟེར། ངས་ལན་དུ། ཧ་ཧ། འདི་ངོ་མ་མིན་ན་ངས་ཁྱེད་ཀྱི་པར་འདི་དག་ཚེ་གཅིག་ལ་བསུབ་མི་སྲིད་ཅེས་སྐད་ཆ་ལུང་མེད་འདྲ་ཞིག་བཤད་བཞག་མོས། ཧ་ཧ། དེ་སོ་ཨེ་བདེན་ན་ང་ལ་སོ་དེའི་བསོད་ནམས་མེད་པ། དེ་ནས་ཁྱོད་པར་འགའ་བསྐུར་དང་ཟེར། ཉི་མ་དེ་ནས་བཟུང་ངེད་གཉིས་ཕན་ཚུན་ལ་དངོས་སུ་དགའ་རབས་བཤད་མ་ཕོད་ཀྱང་ཕྱོགས་ཕྱོགས་དེ་དག་ཉེ་ཕྱོགས་ཀྱི་སྐད་ཆ་བཤད་ཀྱི་འགོ་ཚུགས་པ་ཡིན། དེ་ནས་ནམ་རྒྱུན་ཕན་ཚུན་ལ་བརྩེ་ཉམས་མཚོན་བྱེད་ཀྱི་མཚོན་རྟགས་འདྲ་མིན་བསྐུར་བ་དང་དགའ་རབས་སོགས་བཤད་ཀྱི་ཇེ་མང་ནས་ཇེ་མང་དུ་སོང་། སྐབས་ཤིག་ལ་ངས་མོ་ལ་སྐད་འཕྲིན་ལམ་ནས་བཤད་རྒྱུར། གལ་ཏེ་ང་ཚེ་གཅིག་ལ་ཁྱེད་དང་མཉམ་དུ་འདུག་ཐུབ་སོང་ན། ངོ་མ་དེ་ནི་མི་ཚེ་གང་གི་བདེ་སྐྱིད་རེད་ཅེས་བསྐུར་བས། མོས་ལན་དུ། ངོ་མ་ང་ཡང་དེ་བཞིན་རེད། ཚོང་ཁང་དུ་འུ་གཉིས་འཕྲད་པ་ནས་བཟུང་། ངས་ཁྱེད་ཁོ་ན་ཡིད་ལ་འཁོར་བཞིན་ཡོད། ཐ་ན་རྨི་ལམ་དུ་ཡང་ཁྱེད་མ་གཏོགས་གཅིག་ཀྱང་འཁོར་གྱི་མི་འདུག་ཡིན་ཡང་ཁྱེད་གྲྭ་བ་ཞིག་རེད། ད་ངས་ངོ་མ་གུས་མེད་ཀྱི་སྐད་ཆ་བཤད་ཀྱི་འདུག་ཅེས་ཟེར། ཡང་ངས་ཁོ་མོར། ཨོ་ལེ། ང་ཁྱེད་ལ་འཕྲད་པ་ནས་བཟུང་ངའི་ཡོད་ཚད་ཁྱེད་ཀྱིས་ཁྱེར་སོང་། ངས་ཀྱང་ད་ཆ་ཁྱོད་ཁོ་ན་དྲན་པ་ལས་གཞན་གང་ཡང་སེམས་ལ་འཁོར་གྱི་མི་འདུག་དཔེ་ཆར་ཡང་ལྟ་བའི་ཡལ་ག་ཞིག་མི་འདུག་སྤྱིར་གྲྭ་བ་ཞིག་གིས་འདི་ལྟར་བཤད་ན་མི་འགྲིག་མོད། ལས་དབང་ནི་ལྡོག་ཐབས་དང་བྲལ་བས་ངོ་མ་ང་ལ་རང་དབང་ཞིག་མི་འདུག་ཅེས་བཤད་ནས་ངེད་གཉིས་ཀྱི་སྐད་ཆའི་དངོས་གཞིའི་འགོ་བཟུང་ནས་ཕལ་ཆེར་ཉི་མ་17་ཡས་མས་ཤིག་ལ། དགའ་རབས་དང་དྲན་ནས་གཉིད་མི་ཁུག་ཚུལ་སོགས་རྣམ་དག་གི་སྐད་ཆ་གང་མང་ཞིག་བཤད། ཉིན་ཞིག་ང་ཚོ་སློབ་ཁྲིད་རན་ཁ་ཞིག་ལ་ངའི་སྐད་འཕྲིན་ནང་ལ་མོས། དེ་རིང་ཁོ་མོ་གྲོང་ནང་ལ་ཐོན་ཡོད། ཁྱེད་ད་ལྟ་ཁོམ་ན་ང་ལ་གཅིག་ཐུག་གི་ཤོག་དེ་ནས་ཡང་ཉིན་འགའ་ལ་འདིར་ཐོན་མ་རེད་ཟེར་འདུག་ང་དེ་མ་ཐག་སློབ་ཁྲིད་ཞུ་སར་མ་སོང་བར་ཁོ་མོར་ཐུག་གིར་སོང་། དེ་ནས་ངེད་གཉིས་ཕ་གིའི་རི་སྒང་དེར་སོང་ནས་བརྩེ་བའི་མགོ་བོ་ཁེན་ཏེ་རང་རང་གི་ཤ་གསེང་རུས་གསེང་ནས་བཞུར་བའི་བརྩེ་གཏམ་དེ་དག་གླེང་ནས་ཕན་ཚུན་ལག་ཟུང་དམ་དུ་འཇུས་ཚེ། ང་ལ་མཚོན་ན། དག་ཞིང་ཟེར་ཡང་འདི་ལས་ལྷག་པའི་བདེ་སྐྱིད་ཞིག་ག་ལ་ཡོད་སྙམ་པའི་དོགས་པ་ཞིག་སྐྱེས། ཁོ་མོས་བཤད་རྒྱུར། མདང་དགོང་ངས་འུ་གཉིས་རི་སྒང་ཞིག་ཏུ་འགྲོ་བཞིན་ཡོད་པ་རྨིས་སོང་། དེ་རང་ངོ་མ་ཐུག་ད་ཟེར། ངོ་མ་བཤད་ན། ངས་ཀྱང་དེ་ལྟར་རྨིས་སོང་། རྨི་ལམ་འཁྲུལ་བ་ཡིན་ཡང་སྐབས་འགར་འདི་ལྟར་དོན་ལ་འཁེལ་བ་སྲིད་འདུག་འཇམ་མགོན་རིག་གཏེར་སྐབས་སུ་སྔ་རབས་པ་ཁ་ཅིག་གིས་ནམ་ཕྱེད་ཀྱི་བུ་ཚ་རྨིས་པའི་རྨི་ལམ་གྱི་ཤེས་པ་དེ་ཉིན་ཕྱེད་ཀྱི་བུ་ཚ་ལ་ཚད་མར་འདོད་ཅེས་གསུངས་པའི་སྔ་རྒོལ་དེའི་འཁྲུལ་གཞི་ཡང་འདི་ལྟ་བུའི་རྨི་ལམ་འགའ་རེ་དོན་ལ་འཁེལ་འགྲོ་བ་འདྲ་ཡོད་པས་ལོས་ཀྱང་ཡིན། མདོ་སེམས་གཉིས་ཀྱི་བྱེ་སྨྲའི་སློབ་དཔོན་དགེ་སྲུང་སོགས་ཀྱི་ངོར་ཕྱི་དོན་བཀག་ནས་ལྷན་ཅིག་དམིགས་ངེས་ཀྱི་ཕྱོགས་ཆོས་སྒྲུབ་པའི་ཚེ། ཕྱི་དོན་དམིགས་ཀྱིས་ཀྱང་བདག་གཅིག་སྐྱེས་བུ་དུ་མར་སྣང་བ་མི་འགལ་ཏེ། སྐྱེས་བུ་དུ་མས་རྨི་ལམ་མཐུན་པར་རྨིས་པ་བཞིན་ནོ་ཞེས་གསུངས་པ་ཡང་རྨི་ལམ་འགའ་རེ་གང་ཟག་དུ་མས་མཐུན་པར་རྨིས་ཆོག་པ། དུང་སྒྲོན་མཚོ་དང་ངེད་གཉིས་མདང་དགོང་ངེད་གཉིས་རི་རྩེར་ཐོན་ཡོད་པ་རྨིས་པ། ལྗང་བུ་ལས་ཤེས་ཐུབ། ཚིག་དེ་དཔེ་བ་ཞིག་གིས་ཀློག་ཚེ་དེ་དག་ལ་གོ་བ་ལྷག་པ་ཞིག་སྐྱེ་ཐུབ་པ་བྲིས་པ་ཡིན། དེ་ནས་དུས་ཚོད་2་ནས་ངེད་གཉིས་སོ་སོར་བྲལ་ཚེ། ཁོ་མོས་ད་ནས་འུ་གཉིས་ནམ་ཞིག་ལ་ཐུག་ངས་ངོ་མ་ཁྱེད་དྲན་ས་རེད། འུ་གཉིས་གྱེས་ཁ་འདིར་ཁྱེད་ང་ཐང་གཅིག་བརྡབས་ན་ཨེ་ཆོག་ཟེར་ཞོར་དུ་དཀར་ཤ་དམར་མདངས་ཆགས་པའི་མཁུར་ཆུང་གཉིས་ལས་མིག་ཆུ་ཤར་ཤར་བཞུར་ཏེ། མགོ་བོ་ངའི་གདོང་ཁར་བཞག་ནས་ཁོ་བོའི་མགུར་ལ་འཁྱུད་སྐབས། ངས་ཀྱང་དེ་བཞིན་ཁོ་མོའི་སྐེ་འཇུས་ཏེ་ད་ནས་ཉིན་འགའ་ཡིས་སླར་ཡང་ཐུག་ནི་རེད། རེད་མ་ལོ། ད་མ་ངུ། འུ་གཉིས་ཀྱི་ལྷད་མེད་ཀྱི་དུང་སེམས་དང་རྣམ་དག་གི་བརྩེ་བ་ལ་འགྱུར་བ་མེད་ན། ས་ཁ་ཐག་གིས་ནམ་ཡང་འུ་གཉིས་ཕྱེ་མི་ཐུབ། ཁོ་བོ་ཉིན་འགའ་ནས་ཁྱེད་ལ་ལྟ་རུ་འོང་ཟེར་ཞོར་ཁོ་མོའི་དཀར་ཤ་དམར་མདངས་ཡག་པའི་མཁུར་ཚོས་དེར་འོ་ཆུང་ཞིག་ཀྱང་བྱེད་ཞོར། སྐྱེས་མཆོག་ཚ་བ་མདའ་སྨྱུག་གིས་མཛེས་མ་ཕལ་ཆེར་འཛུམ་པའི་ཚེ་ན་མཛེས། མཛེས་པའི་ཆེད་དུ་ལ་ལ་བཙན་གྱིས་འཛུམ། མཛེས་མ་མེ་ཏོག་ངུ་བའི་ཚེ་ན་ཡང་། མཛེས་མ་གཞན་དག་འཛུམ་པ་ལས་ཀྱང་མཛེས། གསུངས་པ་ཅི་མི་བདེན། ངོ་མ་ཁོ་མོའི་མིག་ཆུས་བརླན་པའི་མཁུར་ཚོས་དེ་མཐོང་ཚེ་ང་ལ་མཚོན་ན། ཆེས་འཇིག་རྟེན་ཁམས་ཀྱི་མཛེས་པའི་ཡོན་ཏན་ཕྱོགས་གཅིག་ཏུ་འཛོམས་པའི་སྣང་བ་འགོག་མེད་དུ་སྐྱེས། ཁོ་མོས་ངུ་སྐད་ཤུར་ཤུར་གྱི་འོག་ནས། འོ་ཡ། ཁྱེད་ང་ལ་ལྟ་རུ་ཤོག་ངས་ཁྱེད་སྒུག་འདུག་ཁྱེད་ཉིན་མང་པོར་འགོར་སྐབས་མ་བཅུག་ངས་དྲན་ནས་བཟོད་ས་མ་རེད། སྟག་ལོ། ངས་ངོ་མ་ཁྱེད་གཅིག་དྲན་ས་ཡོད་གི་ཟེར་ནས་ངུ་བཞིན་འདུག་ང་ཡང་ཁོ་མོར་དེ་དཀའ་ཡང་རེ་ཞིག་མི་འབྲལ་དབང་མེད་དུ་གྱུར་འདུག་པས་སེམས་གསོ་འགའ་བྱས་ནས་སོ་སོར་བྲལ་སོང་། དུང་སྒྲོན་མཚོས་ཕྱིར་ལྟ་བྱེད་ཞོར་དུ་ཁ་རྐྱང་གི་ཕུར་མ་དེའི་མིག་ཆུ་ཕྱི་ཞོར་དུ་ཆས་སོང་། ཁོ་ཡང་མོ་ལ་དགའ་དྲགས་པས་ཁོ་མོའི་རྗེས་སུ་མིག་ཆུ་མི་བཞུར་ཀ་མེད་དུ་གྱུར་ནས་ངུ་ཞོར་དུ་ཚུར་འོང་། སྐབས་དེར་ང་ཚོས་སློབ་གྲྭ་ཡར་རང་ཁྱིམ་ལ་འདུག་རན་འདུག་ཁྱིམ་ལ་ཐོན་དུས་ནུ་བོ་ཆུང་ཆུང་གསང་དུས་ང་ལ་ཕུ་བོ་ཅི་རེད། གཅིག་ཨེ་ན་འོ། ངས་སྨན་ཨེ་ལོན་ད། ཁྱེད་ཀྱི་མིག་དེ་དམར་པོ་རེད་ནས་བརྐྱངས་འདུག་ཟེར། ངས་ཡ་ཡ་མ་ལོ། ང་མི་དགོས། ཆམ་པ་ཅུང་རེ་ཕོག་འདུག་དེ་བས་མིག་ན་ནི་ཡིན་ས་འདུག་ང་ལ་ཉིན་ཇ་མི་དགོས། ཁྱུར་གྱིས་ཇ་འཐུང་ནས་དཔེ་ཆར་ལྟོས་ཞེས་བཤད། ཁོ་བོས་སྒོ་སྡོམ་བྱས་ནས་ངེད་གཉིས་ཀྱི་ཉམས་པར་འགའ་བླང་བར་བལྟས་ཚེ། ཁོ་མོའི་མཛུབ་མོ་གནམ་ལ་ཁྱེར་ཏེ། ལག་གཡས་ཁོ་བོའི་མགུར་ལ་འཁྱུད་ནས་འཛུམ་དམུལ་དམུལ་བྱས་པ་སོགས་པར་ཆུང་དེ་དག་རིག་ཚེ། ཁོ་ལ་ཡང་མིག་ཆུ་གཏན་ནས་མཚམས་འཇོག་བྱེད་ཐབས་བྲལ་བས། སྒོ་སྡོམ་བྱས་ནས་ཉིན་དེར་ངུས་པ་ཡིན། དེ་ནས་ཚོགས་སར་འགྲོ་དུས་ཡང་སློབ་གྲོགས་ཚང་མས་ད་ཞག་ཁྱོད་ལ་ཅི་རེད་འདུག་སྔར་ཡིན་ན་རྩེད་མོ་དང་ཨ་གསར་ལ་དགའ་བ་ཞིག་ཡིན་ཡང་ཉེ་ཆར་སྡུག་དྲགས་སོགས་ནས་གཅིག་ན་བ་ཡིན་ནམ། ཁོང་ཚོས་རོགས་བྱས་ནས་སྨན་ལ་བསྟུན། དེ་མིན་འདི་ལྟར་བསྡད་ན་སློབ་སྦྱོང་ལ་བར་ཆད་ཆེ་བས་མ་འདུག་གསུངས། དོན་ངོ་མར་བཤད་ན། ལོ་ངོ་དུ་མར་དགེ་རྒན་གཅིག་གི་དགེ་ཕྲུག་བྱས་ཏེ་གསུང་རབ་ལ་ཐོས་བསམ་བྱེད་མྱོང་བའི་སྙིང་མཛའ་བོ་ཁྱེད་ཅག་ངོ་མ་ང་ལ་འདི་ལྟར་བློ་དཀར་གཞུང་དྲང་ཡིན་པ་སྔ་མོ་ལོས་ཀྱང་ཤེས་ཡོད། དེ་ནས་ངས་ཁོ་ཚོར་ཡང་ད་ཞག་ཆམ་པ་ཅུང་རེ་ཕོག་འདུག་དེ་མིན་ཆེན་པོ་ཞིག་མིན་ན་འུ་ལགས། བཀའ་དྲིན་ཆེ་ཞེས་བཤད། དེ་ནས་ཉིན་འགར་ངེད་གཉིས་ཐུག་འཕྲད་མ་བྱུང་བས་རང་རང་གི་ས་ནས་དྲན་གདུང་གིས་མནར་ཏེ་གཉིས་ཆར་ཡང་སྐྱོ་སྡུག་གི་རྒྱ་མཚོར་ལྷུང་། ཉིན་གསུམ་འགོར་རྗེས་ཁོ་མོར་ལྟ་རུ་སོང་བ་ཡིན་ལ། ཉིན་དེར་ཁོ་མོ་ནི་སྟོང་རིའི་རི་འདབས་ན་རྫི་བོར་ཡོད། ངེད་གཉིས་གྱེས་བྲལ་བྱུང་ནས་ཉིན་གསུམ་ལས་མིན་རུང་ངེད་གཉིས་ལ་ལོ་གསུམ་གྱི་སྣང་བ་བྱུང་མྱོང་། ཁོ་མོས་ང་ལ་ངས་ཁྱེད་རབ་དྲན་ད། ཁྱེད་ང་ཨེ་དྲན་ཏག་ཏག་འོ་ཤོད་ཅེས་བཤད། ངས་ཀྱང་ཨོ་ལེ། ངས་ཁྱེད་དྲན་ནས་ཉི་མ་དེ་དག་ལ་ཕལ་ཆེར་ཟ་མ་ཟ་མྱོང་ཟ་མྱོང་མེད་རབས་སོགས་བཤད། དེ་ནས་བཟུང་ཚེ་ཚེ་གཅིག་ལ་ཕན་ཚུན་འགྱུར་བ་མི་སྲིད་ཅེས་དཀོན་མཆོག་དཔང་པོར་ཡང་བཞག་རང་ཉིད་ཆེས་དགའ་བའི་མི་དེར་ཕན་ཚུན་སྐད་ཅོ་བྱས་ནས་བརྩེ་གཏམ་ཡོད་ཚད་ལྷུག་པོར་བརྗོད་ནས་ཉིན་གང་བོར་འདུག་ཐུབ་པ་འདི་ནི་ངེད་གཉིས་ལ་མཚོན་ན་དག་ཞིང་གི་བདེ་སྐྱིད་མི་ཡུལ་ན་མྱོང་བ་དེ་ལོས་ཡིན། སྡོམ་པ་ཤོར་བའི་ཉེས་པ་རི་ལས་ལྕི་བར་གསུངས་ཡོད་ལ། དེ་བས་ཅུང་ཙམ་འབུད་ན་དེའི་ཉེས་པས་ཡང་བར་སེམས་ནས་ཉིན་དེར་སྡོམ་པ་དང་རང་རྒྱུད་བྲལ་སོང་བས་རང་ཁྱིམ་དུ་ཐོན་ནས་འདང་ཞིག་བརྒྱབ་ཚེ། ནང་ཁྲོལ་ཡོངས་རྫོགས་དང་བྲལ་བའི་སྐྱོ་སྣང་ཞིག་དང་འགྱོད་པ་དང་སེམས་ཕམ་ཡང་ཚད་མེད་ཅིག་སྐྱེས། ད་ནི་དངོས་གནས་ཁོ་བོའི་གྲྭ་བ་ཞིག་གི་མི་ཚེ་ཡོངས་རྫོགས་ཤོར་ཚར་བས་ཁྲིམས་ཆད་ཀྱིས་འགེལ་འདུག་པའི་གནས་ཁང་དང་ཁོར་ཡུག་སོགས་ལོངས་སྤྱོད་པའི་ཉེས་པ་དུག་ལས་ཐུ་བ་དང་། ཁྲིམས་ཆད་ཞིག་འགེལ་འདུག་པའི་གྲལ་མགོར་གནས་ཚེ། གྲལ་མགོ་ཆུས་བཅད་པ་དང་གྲལ་མཇུག་ཏུ་གནས་ཚེ་གྲལ་མཇུག་ཁྱིས་གསོད་པ་དང་འདྲ་བ་སོགས་ཆེས་མི་རིགས་པའི་གནས་ཡིན་པས། ད་ནས་བཟུང་གནས་འདིར་ཡུན་རིང་བསྡད་ན་མི་འོས་བསམས་ཀྱང་རེ་ཞིག་དེ་ལྟར་དུ་ལུས། དེ་ལྟར་སྐབས་འགར་འཕྲད་ལ་སྐབས་འགར་བྲལ་བ་སོགས་ཉིན་ཁ་ཤས་འགོར་རྗེས་སྡེ་བ་དེ་གའི་ཁྱིམ་ཚང་ཡོངས་རྫོགས་དབྱར་སར་འགྲོ་རན་འདུག་ཕྱི་དྲོ་དེར་མོ་ལ་ཆེད་དུ་ཨེ་ཐུག་ལྟར་སོང་ཚེ་ལམ་ནས་ཆར་ཆེན་པོ་བབས་ནས་ལུས་པོ་ཕྱི་རློན་ནང་རློན་དུ་གྱུར། རུ་སྟར་ཐོན་སྐབས་ཕ་གིའི་རི་རྩ་དེ་ནས་རྒྱང་ལྟ་འགའ་བྱས་ཀྱང་རིག་ཐུབ་མ་སོང་བས་མཚམས་ཤིག་ལ་རུ་སྟར་ནོར་འགའ་ཡོད་པས་དེའི་འདབས་དེ་ནས་མོ་ལ་སྒུག་ཅུང་ཙམ་ནས་ཆུ་ལྭ་གྱོན་པའི་བུ་མོ་ཞིག་ནོར་རྫིར་ཐོན་སོང་། ཁོ་མོས་ཁ་རས་དཀྲིས་འདུག་པས་མིག་ཙམ་ལས་མི་མཐོང་ཡང་བལྟས་ན་དུང་སྒྲོན་མཚོ་དང་ཨ་ན་མ་ན་ཞིག་རེད། འདི་མན་ཆད་དུ་དུང་ལོ་ཟེར་བའི་མིང་ཞིག་ཐོན་འོང་བས་དུང་ལོ་ནི་དུང་སྒྲོན་མཚོ་ལ་ཁོ་བོས་བཏགས་པའི་གཅེས་མིང་ཡིན། ཁོ་བོས་དུང་ལོ་རེད་བསམ་སྟེ་རྩར་སོང་ནས་སྐབས་རེར་རབ་ཁེར་འཇུ་ལ་ཞིག་བྱས་ཚེ་གློ་བུར་དུ་ཁོ་མོས་ཁ་རས་ཕུད་བཞག་ཨ་ཙི། མོ་ནི་དུང་ལོ་རེད་མི་འདུག་ལ་དུང་སྒྲོན་མཚོའི་ནུ་མོ་སྙིང་འཛིན་སྒྲོལ་མ་ཟེར་བ་དེ་རེད་འདུག་ཁོ་མོའི་སྤུན་གཉིས་ལུས་པོ་དང་བཞིན་རས་ཤིན་ཏུ་འདྲ་བས་ངོ་མ་ནོར་བར་ཁག་མི་འདུག་མཚན་མ་བཞིན་ཕལ་ཆེར་ཀུན་གྱིས་ནོར་འགྲོ་བ་ཞིག་རེད། ངས་དེ་མིན་རིག་མྱོང་མེད་ལ། ཉིན་དེར་ཁོ་བོ་ངོ་མ་དེ་འདྲ་ངོ་ཚ་ཞིག་ཚེ་གཅིག་ལ་ཡོང་མྱོང་མེད། དེ་མ་ཐག་ཚུར་སྐྱེལ་ཙམ་བྱས་ནས་ཨ་ཡ། ཁྱེད་སུ་ཡིན་ཅེས་ཟེར་དུས། སྙིང་སྒྲོན་དགོད་ཤོར་ཤོར་དུ། ང་དུང་སྒྲོན་མཚོའི་ནུ་མོ་སྙིང་འཛིན་སྒྲོལ་མ་ཡིན། ཨ་ཅེ་དང་ཨ་མ་གཉིས་དབྱར་སའི་རུ་ཐོག་ཏུ་ད་རང་ཐོན་སོང་། ང་ཚོ་སང་ཉིན་འགྲོ་གི་རེད། ཟེར་བཞིན་ཅུང་བགད་ཤོར་གྱི་འདུག་པས་འོ་ཡ་ཡ་ཁྱེད་ཅི་ལ་བགད་ནི་ཅེས་དྲིས་པར་མོས་ཧ་ཧ། ངས་ཨ་ཅེའི་ཁ་པར་ནང་ནས་ཁྱོད་རིག་མྱོང་ཟིག་ཨ་ཅེ་ཁྱེད་གཉིས་པར་མང་པོ་ཞིག་པར་ཡོད་ཀི་མོ། ད་ངས་ཚང་མ་ཤེས་ནི་རེད། འཛེམ་དོགས་མི་དགོས། ང་ཡང་ཁྱེད་གཉིས་ཀྱི་ཕྱོགས་ལ་སེམས་ཁུར་འོང་བཞིན་ཡོད། གང་ལྟར་དོ་ནུབ་ཨ་ཅེ་ལ་ཐུག་ཐུབ་ནི་མ་རེད། ད་དུང་དབྱར་སར་ཁ་པར་འགྲོ་ནི་མ་རེད། ཨ་ཅེས་ཀྱང་ཕལ་ཆེར་ཁྱེད་འདིར་འོང་བར་ཤེས་ཀྱིན་འདུག་ཁོ་མོ་དབྱར་སར་དོ་ནུབ་མི་འགྲོ་ཟེར་གྱི་འདུག་འོན་ཀྱང་། དང་ཨ་ཕས་འགྲོ་དགོས་རེད། ཡར་སྔོན་ལ་སོང་ནས་བུད་ཤིང་འཐུ་དགོས་རེད་ཟེར་ནས་བཙན་གྱིས་འགྲོ་བཅུག་ཐལ། འགྲོ་ཁར་ཨ་ཅེ་ང་ལ། དེ་རང་སྟག་ལོག་འདིར་འོང་ན་སུ་གཅིག་གིས་མི་གོ་མི་རིག་ས་ནས་འདི་བྱིན་སྟོན་ཟེར་གི་ཟེར་ནས་ཁོ་མོས་ཡུན་རིང་གྱོན་མྱོང་བའི་ནང་སྟོད་ཕུ་ཁར་ཞུན་ཚི་ཆགས། འདིར་ཞུན་ཚི་དང་ལུས་ཚི་ཞེས་པ་ནི་འབྲོག་པའི་ཁ་སྐད་ཡིན་པས་དོན་ལ་དྲི་མའི་དོན་ཡིན། འདུག་ཡོད་པ་ཞིག་ངའི་ལག་ཏུ་སྤྲད། ད་དུང་མོས་བཤད་རྒྱུར། ངས་ཨ་ཅེ་ལ་སྟོད་ལྭ་དེར་ཁྱེད་ཀྱི་ལུས་ཚི་དང་ཞུན་ཚི་ཆེན་པོ་འདུག་པས་ངས་བཀྲུས་ནས་ཁོ་ལ་སྟེར་ཅེས་བཤད་ཚེ། ཨ་ཅེས་དེ་མ་བཀྲུ། ཁྱོས་ཤེས་ནི་མ་རེད། ངའི་ལུང་ཐང་གི་ཚི་དྲེག་དང་ངའི་དྲི་མ་ཡོད་ན་ཁོ་ལ་ལྷག་ཏུ་ཚོར་བ་ཆེ་ནི་རེད་ཟེར་གི། དེ་བས་ངས་མ་བཀྲུས་ཟེར། མོ་ཡང་དུང་སྒྲོན་མཚོ་ལྟར་སྐད་ཆ་བཤད་ན་ཤིན་ཏུ་འདྲ་ཆགས་པོ་ཞིག་འདུག་ཨ་ཅེས་ཟེར་རྒྱུར་མོ་ལ་དྲན་རྟེན་ཞིག་བསྐུར་ཟེར་གི། མཛོད་ཟེར་ཞེས་བཤད་པས་ངས་ཀྱང་ཉིན་མང་ཤོས་ཤིག་ལ་གོན་པ་དག་བཀྲུ་མ་ཐུབ་པས་ནང་ལྭ་དེར་ལུས་ཚི་ཤིན་ཏུ་ཆགས་ཡོད། ཡིན་ཡང་དུང་མཚོས་བཤད་པ་ལྟར། མོ་རང་ལ་དྲན་རྟེན་བསྐུར་བ་དང་ད་དུང་ཆར་འགོག་ཆུ་ལྭ་ཞིག་ཡོད་པས་དེ་ཡང་བསྐུར། དེ་ནས་ཁོ་མོར་ཐུག་འཕྲད་མ་བྱུང་བས་ལུས་ཀྱི་ཕྱི་ནང་ཆར་ཆུས་བརླན་ཏེ་ཕྱིར་རང་ཁྱིམ་ལ་ལོག་དེའི་ནུབ་མོ་མཚན་དེར་དུང་ལོའི་ནང་སྟོད་དེ་འགྲམ་པར་སྦྱར་ནས་བསྡད། ནང་ལྭ་དེའི་དྲི་མ་ཚོར་སྐབས་ངོ་མ་སྔོན་ཆད་མོ་དང་མཉམ་དུ་ཡོད་པའི་སྐབས་དང་མོའི་ཡོད་ཚད་ཏག་ཏག་སེམས་ལ་འཆར་གྱི་འདུག་ཚེ་འདས་གསུངས་པ་ཞིག་ལ། ཁྱེད་ཀྱིས་བྱུང་བའི་གླུ་ངག་ཡིན་ན་གླུ་ངག་གཞན་ལས་སྙན་པས་ཁྱབ། ཁྱེད་ཀྱིས་བཏང་བའི་སྡུག་འདྲེ་ཡིན་ན་སྡུག་འདྲེ་གཞན་ལས་ཞིམ་པས་ཁྱབ། ཅེས་གསུངས་ཡོད། དེ་དངོས་གནས་ལོས་བདེན། ང་ལ་མཚོན་ན་ཡང་དུང་ལོའི་ཙི་ཏྲི་དེ་ཡང་ངོ་མ་ཙི་ཏྲི་གཞན་ལས་ཞིམ་པའི་ཚོར་སྣང་ཞིག་ཀྱང་སྐྱེས། ཕྱི་ཉིན་ཁོའི་སློབ་གྲོགས་འགའ་ཁྱིམ་ལ་འཁྱག་གི་འོང་ཚེ། ཡ་ཨ། འདི་ཅི་རེད། དེ་འདྲ་སྟོད་ལྭ་ཙི་རུ་མ་ཞིག་མོ་སྟོད་ཞིག་མ་རེད་ནས། དེ་འདྲ་དྲི་ངན་བཙོག་པ་ཡོད་གི་ཟེར་ནས་ཁོང་ཚོར་དྲི་དེ་བཙོག་གི་འདུག་ང་ཅུང་ཙམ་འཚབ་ནས་འདི་ངའི་ནུ་མོའི་རེད། ཁང་སར་འདིར་འོང་ནས་ལྷག་སོང་རེད། ཟེར་ཁུལ་བྱས། སྙིང་སྒྲོན་གྱིས་ཕྱི་ཉིན་སྐྱ་བོ་དེ་དེ་དག་དུང་སྒྲོན་ཚོ་ལ་སྤྲད་ཚེ་ཁོ་མོར་དབང་མེད་དུ་མིག་ཆུ་བཞུར་སོང་ལ། སྙིང་སྒྲོན་གྱིས་སེམས་གསོ་འགའ་བྱས་ནས་ངུ་མཚམས་ཆད་ཀྱི་བཅུག་དེ་ནས་ཁོ་མོས་ཆར་བབས་ན་ཉི་མ་ཚ་ན་སྟོད་ལྭ་དེ་དང་ཆུ་ལྭ་དེ་གཉིས་ཉིན་གཅིག་ལ་ལུས་དང་བྲལ་མྱོང་མེད། རྒྱུ་མཚན་ཉི་མ་དྲོ་ན་ཆར་འགོག་ཆུ་ལྭ་མི་དགོས་ཀྱང་རང་གི་སེམས་ཀྱི་མཛའ་བོ་དེ་ཡིན་པས་མོས་ཕུད་མི་འདོད་པས་ཡིན། ངོ་མ་འདི་ལྟ་བུའི་རྣམ་དག་གི་བརྩེ་དུང་ལ་འགྱུར་མེད་པ་ཅིང་། ཡིད་ཆེས་ཆོག་པའི་གཅེས་ཡང་འབྲོག་མོ་ཞིག་གི་འཇིག་རྟེན་འདིར་ཤིན་ཏུ་དཀོན། དེ་བས་མོ་ལ་དགའ་བ་བརྩེ་དུང་དེ་ནས་ཟུག་གི་ལོ་དེར། ངས་ཉིན་གཅིག་ཙམ་གྱི་དཔེ་ཁྲིད་ལ་ལྟ་མྱོང་མེད་ལ། ཐ་ན་འགྲེལ་བ་ཚིག་གཅིག་ཀྱང་བློར་ལེན་འདོད་མི་འདུག་སློབ་ཁྲིད་ལ་ཡང་ཉིན་གཅིག་ལ་ནན་པོ་ཉན་མྱོང་མེད་ལ། རྩོད་པ་དང་བགྲོ་གླེང་སོགས་དེའི་ཕྱོགས་ཀྱི་ཡོད་ཚད་དོར་བཞག་འགྲོ་འདུག་སྤྱོད་ཉལ་གང་ལ་ཐུག་ཀྱང་ཁོ་མོ་ཁོ་ན་སེམས་སུ་འཆར་བ་དང་། ཆར་བབས་ཚེ་ཁོ་མོ་འཁྱག་གི་ཡོད་མེད་སོགས་དང་། ཐོག་ཕྲུག་འཁྱུག་ཚེ་ཡང་ཁོ་མོ་བདེ་བར་འཚོ་མིན་སོགས་ལ་རེ་དོགས་བྱས་ནས་ལོ་དེ་ནས་བཟུང་བདག་ལ་སློབ་སྦྱོང་བྱེད་པའི་སྐལ་བ་ཡང་ཡལ་སོང་། འདི་ཡང་དཔེ་ཆ་ཞིག་ལ་མཚོན་ན་མི་ཚེའི་ཡོད་ཚད་བརླག་ཚར་བའི་ཡིད་རེ་ཆད། མཚམས་ལ་ལར་ཁོ་མོ་དྲན་དྲགས་པའི་ས་ཕྱོགས་དེ་ནས་མཁའ་ལ་བསྐྱོད་པའི་སྤྲིན་དཀར་དག་མཐོང་ཚེ་དུང་ལོ་དེའི་འོག་ཏུ་ཡོད་པར་བསམ་ནས་ཚོར་སྣང་གཞན་པ་ཞིག་དང་། དེ་ཕྱོགས་ནས་བཞུར་འོང་བའི་གཙང་བོ་དག་ལ་ཡང་ཁོ་མོས་ལག་ཏུ་ཁྲུས་ཆུ་རེ་སྒྲིལ་ཤས་ཆེ་སྙམ་ནས་ཆུ་ཁ་དེ་ནས་ལག་ཁྲུས་བྱེད་ཁུལ་བྱས་པ་ཡིན། འདི་དག་ཕོ་མོའི་བརྩེ་དུང་གི་སྐྱོ་སྡུག་དང་འཕྲད་མྱོང་མཁན་ཞིག་གིས་ཀློག་ན་ཚོར་སྣང་ཁྱད་པར་བ་རེ་འོང་སྲིད་མོད། དེ་ལྟར་མ་མྱོང་ན་འདི་ཀློག་ན་ཐལ་ཆེ་བའི་སྐད་ཆ་ཙམ་ལས་ཚོར་སྣང་ཅི་ཡང་མེད་ན་ཐང་། ང་ཚོའི་དབུ་མའི་སྐབས་ཀྱི་ཆོས་དང་གང་ཟག་གི་བདག་མེད་གཏན་ལ་འབེབས་བྱེད་ཀྱི་ཐལ་རང་གི་རིགས་པ་དེ་དག་ལ་འཆད་ཉན་བྱས་ནས། གཟུགས་ནི་ལྦུ་བ་རྡོལ་བ་དང་ཚོར་བ་ཆུའི་ཆུ་བུར་དང་འདྲ་བ་སོགས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་སོགས་ཡོད་ཚད་ལ་ཡང་སྙིང་པོ་མེད་པའི་ཆགས་ཞེན་བཀག་དགོས་པ་དང་འགོག་ཡང་ནུས་ཚུལ་སོགས་ང་ལ་འཆད་དགོས་ན་འཆད་ཀྱི་ཡོད་ལ། རྩོད་དགོས་ན་ཡང་རྩོད་ཀྱི་ཡོད། འོན་ཀྱང་དེ་དག་ནི་ནན་ཚོད་མ་ཎི་ལྟར་ཁ་ནས་བཤད་པ་ཙམ་ལས་རང་རྒྱུད་ལ་གཏན་ནས་སྦྱར་མྱོང་མེད་པས་ང་རང་ཉིད་དུང་སྒྲོན་ཚོ་ལ་ཉིན་རེ་ནས་ཉིན་རེར་ཞེན་ཆ་ཆེ་རུ་སོང་། ངོ་མ་གྲྭ་སའི་མཁས་པ་དགེ་བཤེས་མང་པོ་ཤི་བའི་ཉིན་དེར། བྲང་ལག་འཐམ་ནས་འཇིགས་སྐྲག་སྐྱེས་རབས་བཤད་པ་སོགས་དངོས་གནས་བདེན་ཐག་ཆོད་རེད་འདུག་དཔེ་ཆ་དེ་རང་རྒྱུད་འདུལ་བཅོས་མ་བྱས་ན་གཞུང་བརྒྱ་བློར་ཆད་ཀྱང་སྙིང་པོ་མི་འདུག་པས་ན་གཞོན་གྲྭ་རྐྱང་ཚོས་དཔེ་ཆ་ཚིག་གཅིག་ལས་མ་ཤེས་རུང་རང་རྒྱུད་འདུལ་བྱེད་དུ་བཀོལ་གྱི་ཤིན་ཏུ་གལ་ཆེ་བར་འདུག་ལ། དེ་བཞིན་རྫ་དཔལ་སྤྲུལ་གྱིས་ཅི་ནས་རང་གི་སེམས་ལ་མི་ཕན་པའི་ཆོས་དེ་ཁ་ཆོས་ཡིན་གྱི་དོན་ཆོས་མིན། རང་གི་སེམས་ལ་ཁྱད་པར་མི་འདུག་ན་ལོ་བརྒྱར་མཚམས་སྒྲུབ་བྱས་ཀྱང་ངལ་བའི་རྒྱུ། གསུངས་པས་རང་རྒྱུད་མ་ཐུབ་ན་དཔེ་ཆ་དེ་ཡང་དགོས་པ་དེ་ཙམ་དུ་འགྱུར། དེ་ནས་སྐབས་འགར་ང་ཁོ་མོ་ལྟ་རུ་སོང་རུང་ངེད་གཉིས་ཐུག་འཕྲད་འོང་མིན་སོགས་དཀའ་ཁག་གྲངས་མང་དང་འཕྲད། ཐེངས་རེ་ཐུག་འཕྲད་ཅུང་རེ་བྱུང་བ་སོགས་ཟླ་འགའ་རེ་དེ་ལྟར་བྱས་ནས་བསྡད། མདོར་ན་དགེ་ཆོས་པས་ན་ཆུང་བུ་མོས་སྐྱེས་པ་འདོད་པ་ནི་སྐོམ་པ་ཆུ་ལ་འཕྲད་པའི་དོ་ཟླ་མིན། ཆགས་ལྡན་སྐྱེས་པས་བུད་མེད་འདོད་པ་ནི། ལྟོགས་པ་ཟས་ལ་རྔམ་པའི་དོ་ཟླ་མིན་གསུངས་པ་བཞིན་ཕན་ཚུན་དྲན་པའི་ན་ཟུག་གིས་རྒྱ་མཚོར་ཕུད་ནས་དབྱར་ཟླ་དེ་དག་རྫོགས་སོང་། དེ་ནས་སྟོན་ཁར་ངེད་གཉིས་ས་ཆ་གཞན་ཞིག་ཏུ་འགྲོ་བར་ཐག་བཅད་ནས་ཉིན་ཁ་ཤས་ལ་ས་སྟོང་ཞིག་ནས་སྦས་བསྡད་པས་ཁྱིམ་མི་ཚོས་ཁ་པར་གཏོང་བ་སོགས་འབྲེལ་བ་ཅི་ཙམ་བྱས་ཀྱང་ལན་མ་སྟེར། ངེད་ཚང་གི་ཕ་མ་དང་ཕུ་ནུ་མིང་སྲིང་གཉེན་ཉེ་ཚོས་བཤད་རྒྱུར། ཁོ་བོ་གྲྭ་ས་གཞན་ཞིག་ཏུ་སོང་བ་ཡིན་ནམ་སྙམ་ནས་ང་དང་འབྲེལ་བ་ཟབ་པའི་གྲོགས་པོ་དག་ལ་གར་སོང་ཤེས་སམ་སོགས་དྲིས་ཚེ། ཁོང་ཚོས་གར་སོང་ཆ་མ་འཚལ། འོན་ཀྱང་ཡི་གེ་ཚང་མ་ཤུལ་དུ་བཞག་འདུག་པས་གྲྭ་ས་མིན་ཤས་ཆེ་རབས་སོགས་མང་པོ་བཤད། དེ་ནས་ཉིན་དྲུག་རྗེས་ང་རང་དང་འབྲེལ་འདྲིས་ཟབ་པའི་སློབ་གྲོགས་ཀུན་ལྡན་ལགས་ཁོ་བོ་ལམ་ཁ་གཞན་དུ་བསྐྱོད་སོང་བ་སོགས་དྲང་པོར་བཤད་སྐབས། དང་པོ་ཁོས་བདེན་པར་མ་བཟུང་བ་དང་། མཇུག་མཐར་གཟུགས་འཁྱོག་ལམ་རྒྱས་པར་བཤད་ཚེ་ཁོས་བདེན་པར་གོ་ནས་ཁོས་ཀྱང་མིག་ཆུ་གང་མང་གཏོང་བ་དང་། ཕྱོགས་གཅིག་ནས་ང་ལ་སློབ་གསོ་ཡང་མང་ཙམ་གཏོང་། དེ་ནས་རིམ་བཞིན་སློབ་གྲོགས་ཚང་མས་གསན་ནས་ཁོང་ཅག་གི་ཁ་པར་གཅིག་ཐོན་གཉིས་ཐོན་གྱིས་འགའ་རེས་སྡིགས་མོ་གཏོང་བ་དང་། འགའ་རེས་སློབ་གསོ་གཏོང་བ་སོགས། མདོར་ན་ང་ལ་ལྷག་བསམ་རྣམ་དག་གི་སྐད་ཆ་མང་པོ་བཤད་ཀྱང་ང་ནི་བསོད་ནམས་ཟད་དེ་བདུད་ཀྱིས་བརླབས་ཟིན་པས་ལམ་ཁ་དེ་ནས་གཞན་དུ་བསྒྱུར་མ་ནུས། རིམ་བཞིན་ཁྱིམ་མི་དག་གིས་ཐོས་ཏེ་ཕ་མ་གཉིས་པོ་སྙིང་ལ་ཚེར་མ་ཟུག་པ་ལྟ་བུའི་ན་ཟུག་གིས་གང་སྟེ། མཚམས་ཤིག་ལ་ཨ་ཕས་གཟུགས་མཐོང་ཐོན་སོང་། ཐང་ཀར་མགོ་མ་ཕྱིས་ཀྱང་རྗེས་སུ་མི་བྱེད་ཀ་མེད་དུ་གྱུར། དེ་ནས་ཕ་མ་གཉིས་ཀས་ཁོ་བོ་མཐོང་མ་ཐག་མིག་ཆུ་ཤོར་བཞིན་དུ་ཨ་ཕས་བཤད་རྒྱུར། ཁྱེད་ཅི་རེད་ད། ད་ཁྱོད་སྐྱིད་མི་རྒྱག་ནི་ཨེ་རེད། ཁྱིམ་ཚང་གང་བོས་ཁྱོད་གཅེས་གཅེས་དམར་དམར་བྱས་ནས་ཐ་ན་ཉིན་གཅིག་ལ་ལས་ཀ་ལས་འུ་འཇུག་ཐེབས་མ་མྱོང་། ཨ་ཧོ། ད་ཁྱོད་འདི་ང་ཚོར་མི་འབབ་ཀི། ཇོ་བོ་རིན་པོ། ད་ཁོ་ཤི་འདུག་ཡོད་ན་ཅི་མ་རུང་ཟེར་བ་སོགས་སྡུག་གཏམ་དང་སྡིགས་མོ་མང་པོ་མཛད་ཀྱིན་འདུག་ཨ་མས་ཀྱང་སྟག་ལོ། ད་ཁྱོད་ཅི་ཟེར་ཡིན། ང་གཅིག་མིན་ན་ཤི་འུ་ཆུག་ཨ་དེར་ཁྱུར་ལོག་སོང་། ངས་ཁྱེད་ད་ལྟ་གྱོན་ཡོད་པའི་གྱོན་པ་དེ་ཚོ་རིག་མི་འདོད་ཀི་སོགས་ཟེར་ནས་ཡང་སྡུག་གཏམ་མང་པོ་བཤད་དེ་ངུས། ཕ་མ་དེ་ཚོ་ངོ་མ་ཤ་མ་ཚ། ངས་ངོ་མ་སྐབས་དེར་ཁོ་ཚོར་སྡུག་ལ་བལྟས་མྱོང་། དམ་པའི་གསུང་རབ་ཏུ་མར་ཕ་མར་ཞབས་ཞུ་བྱས་ནས་དྲིན་ལན་དང་ཚོགས་བསགས་ཡིན་ལ། སེམས་སྡུག་བལྟས་ན་དྲིན་ལོག་དང་ཚོགས་ངན་དེ་བས་ཆེ་མེད་སོགས་རྒྱས་པར་གསུངས་པ་དེ་ཚོ་སྔོན་ནས་ངས་སྦྱངས་ཟིན་ཡང་། ད་ནི་ཐོས་པ་དང་ཤོད་པ་ཙམ་ལ་མཚོན་ན་འདི་ནི་རང་ཉིད་དང་པོ་ལོག་ཙམ་ན་དངོས་སུ་མྱོང་དགོས་པའི་སྡུག་བསྔལ་དང་པོ་དེ་ཡིན་ལ། ལོག་ཕྱོགས་ཕྱིན་ཆད་དེ་བཞིན་སྡུག་བསྔལ་དག་གཅིག་རྗེས་གཉིས་མཐུད་ཡིན་པས། ད་ལྟ་གྲྭ་གསར་ཚོས་ངེས་པར་འདང་རེ་ཕོག་དགོས། དེ་ནས་ངེད་གཉིས་ཚུར་ཐོན་ཚེ་ང་ཚོའི་ཕ་མ་དེ་དག་ཡང་དེར་ཐོན་འདུག་དུང་དྲུང་ཚོའི་ཨ་ཕ་དེ་ངས་ཐོག་མར་མཐོང་བ་ཡིན་ལ། ཕར་བལྟས་ན་ལུས་པོ་ཆེ་ལ་ཤ་ཁ་ནག་པ། རིག་མ་ཐག་ནས་སྐྲག་དགོས་ས་ཞིག་འདུག་ཁོས་དུང་དྲུང་ཚོ་ལ་བཤད་རྒྱུར། ཡིག་ཟ་མ་འདི། ཁྱེད་ཀྱི་སྔུན་ན་གྲྭ་བ་མ་གཏོགས་སྐྱེས་པ་མེད་ནི་ཨེ་རེད། ཁྲེལ་མེད་མ་ཟེར་ནས་ཁོ་མོའི་སྐྲ་ལོའི་ནང་དུ་ཕྱིན་ནས། ཡར་གཡུག་མར་གཡུག་འདྲ་བྱས་ནས་རྐང་སྟོད་ཅིག་བརྒྱབ་ནས་མར་དེར་འཕངས་བཞག་དུང་དྲུང་ཚོ་ལ་སྣ་ཁྲག་བཞུར་འདུག་ཁོ་མོ་ངུ་བཞིན་དུ་ངའི་རྩར་འོང་ཁུལ་བྱས་ཚེ་ཡང་ཨ་ཕ་དེས་ཁོ་མོའི་སྐྲ་ལོ་བཟུང་ནས་ཕར་ཁྲིད་སོང་། མོས་ངའི་མིང་གིས་བཟུང་ནས་ཧའོ་སྟག་ལོ། ང་ཨ་ཕས་བསད་གཏོང་གི་ཟེར་སྐབས། ངའི་སེམས་ནས་མ་བཟོད་པར་ཁོ་མོར་ཕྱིན་ནས་ཕ་རྒན་དེ་ལ་དགོངས་པ་མ་ཚོམ་ངོ་མ་དགོངས་དག་ཞུ། རྒྱལ་སྲས་ཞི་བ་ལྷས་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་བྱ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན་གསུངས་པ་བཞིན། འོན་ཀྱང་ད་བྱས་ཚར་འདུག་པས་ཁོ་མོ་བརྡུངས་ནས་ཅི་ཕན། ངོ་མ་ཁྱེད་ཚོ་ཕ་མ་ཚོར་ཐུགས་ཁག་མི་འདུག་ཡིན་ཡང་ངེད་གཉིས་བས་བསད་བཞག་ན་མ་གཏོགས་དེ་མིན་སོ་སོར་ཕྱེ་ཐབས་མེད་ཐག་ཆོད་ཡིན། གལ་ཏེ་ཅིས་ཀྱང་ངེད་གཉིས་མཉམ་དུ་མི་འཇོག་ན། ངེད་གཉིས་རང་སྲོག་ཞིག་མ་བཅད་ན་ཁྱེད་ཚོས་ལྟོས་དང་རིག་ཡོང་སོགས་ཟེར་ནས་ངེད་གཉིས་ཆར་གྱི་སྐད་ཆ་ཁྱད་མ་འཁྱོལ་འགའ་བཤད་ནས་ངུ་ཞོར་དུ་ལམ་ཟུར་དེ་ནས་བསྡད། དེ་ནས་ཁོང་ཚོ་ལ་ཡང་ཅི་བཤད་འདྲ་ཆེ་བོ་མི་འདུག་མ་རྒན་གཉིས་ངུ་བཞིན་འདུག་ལ་ཕ་རྒན་གཉིས་དང་སྤོ་བོ་སོགས་ཀྱིས་སྡིགས་མོ་བྱས་ནས་འདུག་དེ་ལྟར་འདུག་ཏག་ཏག་མཐར་ངེད་གཉིས་མཉམ་དུ་འཇོག་རྒྱུར་ཐག་བཅད། གྲྭ་ལོག་དང་མཛའ་མོའི་བརྩེ་དུང་གི་བཟི་ཁ་ཞེས་པའི་སྟོད་ཆ་དེ་དེ་རིང་མཉམ་སྤྱོད་ཞུས་ཚར་སོང་། ལྷན་རྒྱས་ཚོ་མཉེས་པོ་བྱུང་ན་སང་ཉིན་མུ་མཐུད་བར་ཆ་གཟིགས་པར་དགའ་བསུ་ཞུ་ཡིན།